ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་11ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེའི་དོན་ད་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་གའོ་ད་ཅིག་ད་སྐར་མ་སྐར་མ་ལ་གའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་གའོ་ད་ཅིག་ད་གོ་ཅིག་ཚིག་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་གའོ་ད་གོ་ནི་དེར་ད་བརྙན་ཐུང་ཅིག་ག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་དེ་ད་ལྟ་དེ་རིང་ད་ལྟ་ཚེས་11ཉིན་ཚོ་ལ་ཨ་ནི་པ་ཀི་སི་ཐན་ནང་ལ་ཨ་ནི་ཨ་རི་ག་ད་ཅིག་སྐུ་ཚབ་དང་ཨ་ནི་ཨི་རན་དེར་ད་ཅིག་སྐུ་ཚབ་གཉིས་བར་ལ་ཨ་ནི་ཐུག་འཕྲད་ཅིག་བྱས་རྗེས་ཨ་ནི་ད་ལས་དེར་ད་ཅིག་ཁོ་ཚོ་བར་གྱི་ཨ་ནི་དམག་འཁྲུག་དེ་ཨ་ནི་ག་འདྲ་སེ་ག་ད་ཅིག་ཐག་གཅོད་བྱེད་ཀྱི་ཡིན་མིན་སྒང་ལ་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་སོང་། ད་དེ་འདྲའི་གནས་ཚུལ་ཐོན་པ་ནང་ད་ཡི་ད་དེ་རིང་ད་ལྟ་ཚེས་11ཉིན་སོགས་ལ་ཨ་ནི་པ་ཀི་སི་ཐན་ནང་ལ་ཕྱོགས་གཉིས་ཆ་དེར་ད་ཅིག་སྐུ་ཚབ་དེ་ཚོ་སླེབས་ཚར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཁོང་ཚོ་བར་ལ་གའོ་ད་ཅིག་གྲོས་བསྡུར་བྱེད་སྟངས་དེ་ག་འདྲ་རེད་འདུག་ལབ་ན། ད་དེ་སྤྱིར་བཏང་པ་ཀི་སི་ཐན་གྱི་རེ་བ་འདྲ་བོ་དེ་ག་རེ་བྱེད་ཚོད་ལབ་ན། ད་དེ་ད་ལྟ་དེ་རིང་ད་ལྟ་ཨ་རི་དང་ཨ་ནི་ཨི་རན་སྐུ་ཚབ་གཉིས་ཐད་ཀར་ཐུག་བྱས་དེ་འདྲའི་གྲོས་བསྡུར་འདྲ་བྱེད་གང་ལྟར་རེ་བ་ཞིག་རྒྱག་གི་འདུག་དེ་ན་གང་ལྟར་རེ་བ་རྒྱག་པ་ནང་ལྟར་དེ་འདྲ་ཅིག་ཡོང་བའི་ཁག་པོ་ཡིན་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་རེད་ཅེས། ད་རྡོག་རྡོག་བཤད་ན་དང་པོ་དེ་ལ་ད་ལྟ་ཨ་རི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་ཐད་ཀར་ཐུག་པའི་དེ་འདྲ་གལ་མ་རེད་ཅེས། དེ་ལས་ལྡོག་སྟེ་དང་པོ་དེ་ལ་ད་ལྟ་པ་ཀི་སི་ཐན་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་དེ་རེད་ད། བར་འདུམ་སོགས་ལ་རྒྱག་ཡ་རེད་ཅེས། ད་འདི་བར་འདུམ་དེ་ག་རེ་ཟེར། ད་འདི་དང་པོ་དེ་ལ་དཔེར་ན་པ་ཀི་སི་ཐན་ངོས་ནས་ཨ་ནི་ཨི་རན་སྐུ་ཚབ་ཅིག་ཐུག་ཨ་ནི་ཨི་རན་སྐུ་ཚབ་ཐུག་ཚར་རྗེས་ནི་ཨ་ནི་ཨི་རན་ག་ལ་ད་ཅིག་ཆ་རྐྱེན་སོགས་ག་རེ་ཡང་མ་རེད་ག་ད་ཨི་རན་ག་ལ་ད་ཅིག་གྲོས་བསྡུར་བྱས་སོང་ལྟ་སྟངས་ག་རེ་ཟེར། ཨ་ནི་དེ་གི་རྗེས་ནི་ད་པ་ཀི་སི་ཐན་ངོས་ནས་པ་ཀི་སི་ཐན་སྐུ་ཚབ་ངོས་ནས་ཨ་ནི་ཨ་རི་སྐུ་ཚབ་ཐུག་རྗེས་ཨ་ནི་རྦད་དེ་ཨི་རན་སྐུ་ཚབ་ཀྱི་ཆ་རྐྱེན་དང་ཁོང་ཚོ་གང་ལྟར་ལྟ་སྟངས་དེ་འདྲ་རེད་ཅེས། དེ་གང་ལྟར་ཕར་ད་ཅིག་གང་ལྟར་གོ་བསྡུར་འགྲོ་ཅག་ཨ་ནི་དེ་གི་རྗེས་ནི་ཨ་ནི་པ་ཀི་སི་ཐན་སྐུ་ཚབ་ངོས་ནས་ཨ་ནི་ཨ་རི་སྐུ་ཚབ་ཀྱི་ཆ་རྐྱེན་དང་ད་ལྟ་སྟངས་ག་རེ་མེད་ཚོ་ཕར་ཨི་རན་ལ་ཨ་ནི་དེ་ཚོ་ཚང་མ་ལབ་ཚར་རེད་རྗེས་ཨ་ནི་ད་གང་ལྟར་ཁོང་ཚོ་ཕན་ཚུན་བར་ལ་ད་ཅིག་གང་ལྟར་ད་གོ་བསྡུར་ཡིན་ན་ཡང་ཕར་ཚུར་གང་ལྟར་ཅིག་ཞུ། ད་རྡོག་རྡོག་བཤད་ན་ཨི་རན་གྱི་བསྟན་རྒྱུ་ཆ་རྐྱེན་སོགས་ཨ་རིས་ཁས་ལེན་བྱེད་ཐུབ་ས་རེད་ཐུབ་ས་མ་རེད། ཨ་ནི་རྦད་དེ་ཁས་ལེན་བྱེད་ཐུབ་ཀྱི་ཡིན་ན་མེད་ན་དང་པོ་དེ་ལ་དེའི་གང་ལྟར་ཆ་རྐྱེན་སོགས་ལ་གྲོས་བསྡུར་ཅིག་བྱེད་ཐུབ་ས་རེད་ཐུབ་ས་མ་རེད། ཨ་ནི་དེ་གི་རྗེས་ནི་ད་ཨི་རན་སྐུ་ཚབ་ངོས་ནས་ཨ་ནི་ཨ་རི་བསྟན་རྒྱུ་ཆ་རྐྱེན་སོགས་སྒང་ལ་ད་སྐད་ཆ་ཅིག་བཤད་ཐུབ་ས་རེད་མ་ལ་ཐུབ་ས་རེད་ཐུབ་ས་མ་ལ་ཉེ་དེ་གང་ལ་ད་དང་པོ་ད་དེ་གལ་སྲིད་དེ་ལྟ་བ་ནང་ད་གལ་སྲིད་དང་པོ་སོགས་ད་ཅིག་གང་ལྟར་ཆ་རྐྱེན་ཅིག་ཁས་ལེན་བྱེད་དང་པོ་ལམ་སང་ཆ་རྐྱེན་ཁས་ལེན་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་སྐད་ཆ་བཤད་ས་འདྲ་བོ་ཡོད་པ་ཡིན་ན་ཨ་ནི་དེ་གི་རྗེས་ནི་གཞི་ནས་ད་ཨ་རི་སྐུ་ཚབ་དང་ཨི་རན་སྐུ་ཚབ་ཨ་ནི་དེ་གི་དཀྱིལ་མ་ལ་གང་ལྟར་པ་ཀི་སི་ཐན་སྐུ་ཚབ་འཛོམས་ཀྱི་གང་ལྟར་ཁོང་ཚོ་གསུམ་མཉམ་དུ་འཛོམས་ཀྱི་དེ་འདྲའི་གང་ལྟར་བས་གྲོས་བསྡུར་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་དེ་རིང་ད་ལྟ་པ་ཀི་སི་ཐན་ནང་ལ་གྲོས་བསྡུར་བྱེད་སྟངས་དེ་གང་ལྟར་དང་པོ་གང་ལྟར་ཁོང་ཚོ་སྐུ་ཚབ་ཐད་ཀར་ཐུག་གི་དེ་འདྲ་གལ་མ་རེད་ཞེས། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཧ་ལོ་ད་ཅིག་ཨ་རི་དང་ཨི་རན་གཉིས་ཆ་གང་ལྟར་བས་སྐུ་ཚབ་བཏང་སྟངས་དང་ཡང་མིན་ན་གྲོས་བསྡུར་བྱས་སོགས་ལ་གང་ལྟར་ཁོང་ཚོ་ད་ཅིག་དོ་སྣང་ཞིག་བཏང་ལྟ་སྐབས་སུ་སྐུ་ཚབ་ཐད་ཀར་ཐུག་པའི་དེ་འདྲའི་གནས་སྟངས་རེད་འདུག་དཔེར་ན་ཨ་རི་སྐུ་ཚབ་བས་དེ་སའུ་ཨ་རི་ནས་ཚུར་པ་ཀི་སི་ཐན་སླེབས་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལན་ད་ལྟ་ཨ་རི་སྐུ་ཚབ་འགོ་ཁྲིད་མཁན་ཁོ་རང་བས་དེ་ཨ་རི་ནང་ལ་ཡོད་རྒྱུ་མི་དཔེ་གལ་ཆེ་བ་གང་ལྟར་སྲིད་འཛིན་ཁྲོམ་ཁོ་རང་གི་རྗེས་ནི་གང་ལྟར་ད་རྐུབ་བཀྱག་མཐོ་ཤོས་འདྲ་བོ་དེ་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི། དེར་སོང་ད་ལན་གྱི་སྐུ་ཚབ་འགོ་ཁྲིད་མཁན་ཇེ་ཌི་ཝན་སི་རེད། འོ་ད་དེ་ཚོའི་གང་ལྟར་གྲོས་བསྡུར་དེ་གལ་ཆེ་བོ་བརྩི་རོགས། ད་དེ་བརྩི་བ་ནང་ལྟར་གྱི་སྤྱིར་བཏང་ཨི་རན་སྐུ་ཚབ་ཐད་ཀར་ཐུག་གི་རེད་ཤག་དེ་ཡིན་ན་གང་ལྟར་ཐད་ཀར་དང་པོ་ཐད་ཀར་ཐུག་ཡ་མེད་པ་དེ་འདྲའི་གནས་སྟངས་འདྲ་བོ་རེད་ཤག་ད་དེ་གི་མཉམ་དུ་གང་ལྟར་ད་ཐད་ཀར་ཐུག་ཐུབ་དང་མ་ཐུབ་དེ་ད་ཕྱོགས་གཉིས་ཀྱི་ཆ་རྐྱེན་ལ་ལྟ་ཡ་རེད་དོ། ད་ཡིན་ན་གང་ལྟར་ཕྱོགས་གཉིས་ཆ་རྐྱེན་ལྟ་ཡ་སྐབས་སུ་ཐད་ཀར་ཐུག་ཐུབ་ཡ་ཏོག་ཙམ་ཁག་པོ་རེད་དོ། གང་ལྟར་ད་ལྟ་ཟེར་ལ་ཁོ་གྲོས་བསྡུར་བྱེད་ག་ཙམ་མ་གཏོགས་ཨ་ནི་གྲོས་བསྡུར་བྱེད་སྐབས་སུ་ཕྱོགས་གཉིས་ཀྱི་ཆ་རྐྱེན་ག་རེ་ག་རེ་ཡིན་མིན་གང་ཅིག་ལྟ་ཡི་སྐབས་སུ་གང་ལྟར་གཉིས་ཀ་ཡི་དཔེ་ཁས་ལེན་བྱེད་ཁག་པོ་ཞེ་པོ་རེད་འདུག་ད་ཁོ་གྲོས་བསྡུར་ཅིག་བྱེད་ཀྱི་རེད་ད་ལབ་ཡ་བྱེད་མ་གཏོགས་སྤྱིར་བཏང་གྲོས་བསྡུར་ག་རེ་ག་རེ་ག་ལ་བྱེད་ཀྱི་ཡིན་མིན་དེ་ང་ཚོ་ག་ལ་གང་འཚམ་ཧ་གོ་ཚར་བ། ད་དཔེར་ན་བྱས་ན་ཨི་རན་གྱི་རྡུལ་ཕྲན་ལས་གཞི་སོགས་དང་འབྲེལ་བའི་ཐོག་ནས་དེ་ཙམ་མ་ཡིན་པ་ད་ཨི་རན་གྱི་འགྲམ་སུ་སྐྱོད་དེ་ཨི་རན་གྱི་མཚོ་ལམ་གལ་ཆེ་བོ་རེད། ཨ་ནི་ད་ལྟ་ག་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་དང་དེ་གི་མཉམ་དུ་ད་ཨ་རི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་གཏང་རྒྱུ་དེ་ཚོ་སྒང་ལ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་ངོས་ནས་ཕར་ཨ་རི་ལ་ཡང་ཆ་རྐྱེན་ག་རེ་ཟེར་ད་འདི་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རིའི་དམག་མི་ཚང་མ་ཕྱིར་འཐེན་བྱས་སོགས་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་བར་དུ་དམག་འཁྲུག་ནང་ལ་ཨ་ནི་ཨི་རན་ལ་དཀའ་ངལ་ག་རེ་བྱུང་རྐྱེན་ག་རེ་བྱུང་ཚང་མ་ཨ་རི་གིས་གིན་གསབ་བྱེད་དགོས་འདྲ་བོ་དང་ཨ་ནི་ག་རེ་ཟེར་དེ་གང་ལྟར་ད་ཆ་རྐྱེན་སོགས་གྲུབ་མ་ཐུབ་ད་དེ་འོ་དེ་འདྲ་སོང་ཙང་ ཁོ་འབྲེལ་གཏུག་བྱེད་ག་ཤེས་ཅི་མ་གཏོགས་ཆ་རྐྱེན་ལྟ་ཡི་སྐབས་སུ་གལ་ཡོང་བ་རེད་མོད། དེ་ལྟར་སོང་ཙང་ད་གང་ལྟར་སྐུ་ཚབ་ཐད་ཀར་ཐུག་ཡ་དེ་གང་ལྟར་ཁག་པོ་འདྲ་བོ་ཅིག་རེད་ཅེས་བལྟས་ན་ཐད་ཀར་ཐུག་ཐུབ་ཀྱི་ཡོད་མེད་དོན་དུ་ཐང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་མ་བྱེད་སྔོན་ལ་ད་ལྟ་ཁ་སང་ཚེས་19ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཨ་ནི་ཕར་ད་ཨི་རན་སྐུ་ཚབ་ལ་ཕར་ད་ཉེན་བརྡ་སོགས་ཅིག་ག་རེ་བཏང་ད་ག་ལོ་ཕར་ཅིག་གནོན་ཤུགས་སོགས་ཅིག་ག་རེ་ད་དེ་གང་ལྟར་གལ་སྲིད་ད་ལན་ད་ལྟ་ཨི་རན་གྱིས་ཨ་རི་ལ་ཚུར་མགོ་སྐོར་བཏང་ཡ་སོགས་ལ་དང་གང་ལྟར་ད་ཅིག་གང་ལྟར་གྲོས་བསྡུར་ཡག་པོ་མ་བྱུང་ན་དེ་སྐབས་སུ་ཨ་རི་ངོས་ནས་དེ་ནང་དེ་གང་ལྟར་གོམ་པ་ཞིག་རྒྱག་ཡ་མེད་དེ་འདྲའི་གནོན་ཤུགས་དང་དེ་འདྲའི་གང་ལྟར་བས་ད་ཅིག་ཉེན་བརྡ་སོགས་ཤིག་གང་ལྟར་བཏང་སོང་བ། ད་གལ་སྲིད་ཨི་རན་གྱིས་ཡག་པོ་བྱས་ན་ང་ཚོ་ཡག་པོ་བྱས། གལ་སྲིད་ཡག་པོ་མ་བྱས་ན་བས་དེ་ད་ང་ཚོ་དེ་བྱས་ཚེ་རྡོག་རྡོག་གང་ལྟར་གྲོས་བསྡུར་མ་བྱེད་སྔོན་གྱི་དེ་འདྲའི་གང་ལྟར་ད་ཆ་རྐྱེན་སོགས་ཅིག་བསྟན་སོང་། ད་དེ་བསྟན་པ་ནང་ལྟར་གྱི་ད་དེ་རིང་དུ་བ་ཨི་རན་ངོས་ནས་ཚུར་ཨ་རི་ལ་གང་ལྟར་ཆ་རྐྱེན་ད་རང་བསྟན་ཡོད་འདུག་ད་ཆ་རྐྱེན་ག་རེ་འདུག་ད་དེ་དང་པོ་དེ་ལ་དེ་རིང་ད་ལྟ་གང་ལྟར་ཨ་རི་དང་ཨི་རན་སྐུ་ཚབ་གཉིས་བར་ལ་ད་ཐད་ཀར་གྲོས་བསྡུར་ཅིག་བྱེད་ཀྱི་ཡིན་ན་རེད། ཡང་མིན་ན་པ་ཀི་སི་ཐན་གྱི་དེར་ད་ཅིག་རོགས་པ་སོགས་བྱས་ཅིག་གང་ལྟར་གྲོས་བསྡུར་ག་རེ་བྱེད་ཀྱི་ཡིན་ན་མ་དེ་སྐབས་སུ་ཨ་རི་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་གི་ད་ཅིག་ཁ་ལོ་ཆ་རྐྱེན་བསྟན་ཡིན་ན་རེད། ཡང་གང་ལྟར་ཨ་རི་གི་ད་ཅིག་པའི་སྡོད་ས་གཙོ་བོ་དེ་ཨ་ནི་ཨ་རི་རྒྱལ་ཁབ་ཁོ་རང་གི་ད་ཅིག་དམིགས་ཡུལ་དང་ཨ་རི་རྒྱལ་ཁབ་ཁོ་རང་གི་ཁེ་བཟང་ལ་གཞིགས་ནས་ཁོ་ཆ་རྐྱེན་བསྟན་དང་ཅིག་དེ་རེད་ཙམ་མ་གཏོགས་ཨ་ནི་ཨི་ཟི་རལ་དེ་དཀྱིལ་མ་ལ་ཚང་ཅིག་ཨི་ཟི་རལ་གི་ད་ཁ་ལོ་ཆ་རྐྱེན་སོགས་གང་ལ་སྐད་ཆ་བཤད་སོགས་དང་ཨ་ནི་ཨི་ཟི་རལ་ལ་ཕར་གང་ལྟར་རྒྱབ་སྐྱོར་སོགས་བྱས་པ་ན་ཨ་ནི་གྲོས་བསྡུར་དེ་རྩ་བ་ཉིད་ནས་ཡག་པོ་འགྲོ་མེད་པ་གྲོས་བསྡུར་དེ་ལ་གང་ལྟར་འབྲས་བུ་ཅིག་གས་ཐོན་གྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ཆ་རྐྱེན་དེ་ལ་བསྟན་གྱི་འདུག་བ། ད་དེ་འདྲའི་གང་ལྟར་ཉེན་བརྡ་བཏང་གི་འདུག་བ། ད་རྡོག་རྡོག་བྱས་ན་ཨིན་ཇི་སྐད་ནས་ཤོད་ན་དེ་རིང་གྲོས་བསྡུར་བྱེད་སྐབས་སུ་American First མ་གཏོགས་Israel First དེ་རྩ་བ་ཉན་གྱི་མ་རེད། American First ལབ་སྐབས་སུ་དང་པོ་ཨ་རི་གི་ཁེ་བཟང་དང་ཨ་རི་གི་ཆ་རྐྱེན་ལ་གཞི་བྱས་ནས་གྲོས་བསྡུར་བྱེད་མ་གཏོགས་ཨི་ཟི་རལ་གྱི་ཆ་རྐྱེན་དང་ཨི་ཟི་རལ་གྱི་ཁེ་བཟང་ཟེར་ནས་གྲོས་བསྡུར་བྱེད་རྩ་བ་ནས་ཡོང་གི་མ་རེད་ཟེར་དེ་འདྲའི་ཆ་རྐྱེན་གཅིག་རེད་བ། ཨ་ནི་དེ་མཉམ་ཆ་རྐྱེན་གཉིས་པ་དེ་ཡང་ག་རེ་ད་དེ་ཡང་དེ་རིང་ད་ལྟ་གྲོས་བསྡུར་དུ་བྱེད་སྐབས་སུ་ཡང་རྦད་དེ་ཨ་རི་དང་ཨི་ཟི་རལ་རྦད་དེ་འབྲེལ་བ་མེད་རྒྱུ་དེ་འདྲ་གི་གྲོས་བསྡུར་དུ་བྱེད་ཡ་མ་རེད་ཟེར། ད་ག་རེ་ཟེར་ན་དེ་རིང་ད་ལྟ་ཨ་རི་སྐུ་ཚབ་ངོས་ནས་ཨ་ནི་ཨི་རན་སྐུ་ཚབ་ཐུག་བྱས་གྲོས་བསྡུར་བྱེད་སྐབས་སུ་ཨི་ཟི་རལ་ཁོ་རང་ཚོ་རེད་ཁོ་རང་ཚོ་ག་རེ་བྱེད་ན་བྱེད་བཅུག་ཟེར། ཨ་ནི་ང་ཚོ་ཨ་རི་དེ་བྱེད་ད་ནི་འགྲིག་གི་མ་རེད། ག་རེ་ཟེར་ན་ད་ད་ལེ་ད་ལྟ་ཨི་ཟི་རལ་དང་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་ད་ཅིག་དྲག་རྒོལ་བྱས་ན་རེད། ཡང་མིན་ན་ག་ད་ཨི་ཟི་རལ་ངོས་ནས་ད་ད་ལྟ་ཟེར་ལ་ག་ད་ཁ་ཆེ་ས་ཁུལ་ནང་ག་ད་བས་ད་ཅིག་དམག་འཁྲུག་སོགས་ད་དེ་དམག་འཁྲུག་རྒྱག་སོ་ཨི་ཟི་རལ་གཅིག་པུ་ཡི་ཐག་བཅད་ཞུ་ད་ཨི་ཟི་རལ་གཅིག་པུ་ཡི་ཁ་ལ་ད་བྱེད་རྒྱུ་དེར་གལ་མ་རེད་ཟེར། དེ་རྒྱབ་ལ་རྒྱ་ཨ་རི་གི་རྒྱབ་སྐྱོར་བྱས་ད་གང་ཨ་རི་གང་ད་འབྲེལ་བ་དེར་ཡ་སོ་ད་ར་སོང་ཙང་ནི་གང་ད་ཨ་རི་འགན་འཁུར་མཁན་དེ་ཡིན་གཅིག་གན་འཁུར་འགན་འཁུར་ལ་ཤུ་ལ་དོག་དོག་ཨི་ཟི་རལ་གི་སྟངས་འཛིན་བྱས་ད་ཨི་ཟི་རལ་གང་ད་བཀག་འགོག་དང་ཕྱིར་སོ་དེ་འདྲ་སོང་ཙང་གང་ད་ཨི་ཟི་རལ་དང་འབྲེལ་བ་མེད་ཐོག་ནས་གྲོས་བསྡུར་བྱས་དེ་ཡང་དེ་འདྲ་བྱས་ན་གང་ད་འབྲས་བུ་དེར་ཐོན་གྱི་མ་རེད་ལ་འདི་འདྲ་གང་ད་བས་ཆ་རྐྱེན་ཚུར་གཉིས་ཅིག་བསྟན་ཅིག་བསྟན་ནས་དེ་ལ་ཆ་རྐྱེན་གཉིས་བསྟན་པ་ནང་ལྟར་གྱི་ད་དེ་རིང་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨ་རི་ངོས་ནས་ཨི་ཟི་རལ་སྐོར་ལ་སྐད་ཆ་བཤད་ཀྱི་ཡོད་དམ་མེད། ཡང་མིན་ན་ཨི་ཟི་རལ་འབྲེལ་བའི་ཐོག་ནས་འགན་དེར་འཁུར་གྱི་ཡིན་མིན་དེ་དག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ཨ་རི་དང་ཨི་ཟི་རལ་གྱི་འབྲེལ་བ་དེ་སྤྱིར་བཏང་འབྲེལ་བ་དེར་གལ་མ་རེད། ཁོ་གཉིས་མཐུན་ཕྱོགས་རྒྱལ་ཁབ་ཞེ་པོ་ཅིག་གལ་ཆེ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ད་ལྟ་ཟེར་ལ་སྤྱིར་བཏང་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དྲག་རྒོལ་བྱས་ཡིན་ན་རེད། ཨ་ནི་ག་ད་ཁ་ཆེ་ས་ཁུལ་སོགས་ལ་ད་ཅིག་ག་ལ་ད་ཅིག་དྲག་རྒོལ་བྱས་སོགས་ལ་ཨ་རི་གི་རྒྱབ་སྐྱོར་དང་ཨ་རི་གི་ད་ཅིག་ད་རོགས་པ་དང་ཡར་བལྟས་ན་ག་ད་མཐའ་མ་ཐག་ཆོད་དེ་ཨི་ཟི་རལ་གྱིས་བྱེད་རོགས། ག་ད་ག་རེ་ཟེར་ན་མཐའ་མ་ཕའི་གང་ད་ད་ཅིག་མྱ་ངན་ཡིན་ན་ག་ད་ཕའི་གང་ད་ད་དཀའ་ངལ་འཕྲད་མཁན་དེ་ཨི་ཟི་རལ་ཆགས་རོགས། དེ་འདྲ་སོང་ཙང་མཐའ་མ་ཐག་ཆོད་ཨི་ཟི་རལ་ཁོ་རང་གིས་བྱེད་ཡོད་སོང་ཙང་ཨ་ནི་ཡང་ཨ་རི་གཅིག་བྱས་ན་ད་ཁོ་གནོན་ཤུགས་ད་ཞེ་པོ་སྤྲད་ཡར་བལྟས་ན་དཔེ་དེ་ཧང་སང་དེ་འདྲ་ཡང་ཅིག་འགྱུར་བ་བཏང་དེ་འདྲ་ད་གལ་ཡོད་ཀྱི་མ་རེད་བསམ་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེང་ད་ལྟ་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ད་ཅིག་ཡང་བསམ་ཚུལ་འདྲ་བོ་ག་རེ་བྱས་ད་དེ་ག་ད་དེ་རིང་ད་ལྟ་ཨ་རི་མཉམ་དུ་གྲོས་བསྡུར་བྱེད་སྐབས་སུ་རྦད་དེ་གང་ལྟར་ཡིད་ཆེས་མེད་པའི་ཐོག་ནས་གང་ལྟར་གྲོས་བསྡུར་བྱེད་ཀྱི་ད་ད་དོ་བྱས་ན་རྦད་དེ་འུ་ཐུག་ནས་ཐོག་འུ་ཐུག་ནས་འུ་ཐུག་ཐོག་པའི་ཐོག་ནས་གང་ལྟར་ཆ་རྐྱེན་གང་ལྟར་གྲོས་བསྡུར་བྱེད་རྒྱུ་རེད་ཟེར། དོ་བྱས་ན་གང་ལྟར་ད་སྤྱིར་བཏང་དེང་དུ་གྲོས་བསྡུར་བྱེད་ཀྱི་ཡར་དེ་ནས་གང་ལྟར་ཨ་རི་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་པའི་བསམ་ཚུལ་ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ད་ལྟ་བར་དུ་ད་ལྟ་ཨི་རན་ལ་བྱས་ན་ཨ་རི་གི་ངོས་ནས་ཨི་རན་ལ་མགོ་སྐོར་ཞེ་པོ་བཏང་སོང་ལབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་དེ་ནང་ལྟར་གྱི་ད་ད་ལན་ད་ལྟ་གྲོས་བསྡུར་བྱས་སོང་སྐབས་སུ་ཡང་མགོ་སྐོར་སོགས་ལ་བཏང་ཡོད་ན་ཨ་ནི་ད་དུང་གང་ལྟར་མགོ་སྐོར་སོགས་ལ་བཏང་རྗེས་ཡང་ཡང་བསྐྱར་ཨ་རི་ངོས་ནས་ཨི་རན་ལ་ཚུར་དྲག་རྒོལ་བྱས་པ་ན་དེའི་སྐབས་སུ་རྦད་དེ་ད་ཨི་རན་ངོས་ནས་ཕར་ཨ་རི་ལ་ཁས་ལེན་ལོག་པ་དང་གང་ལྟར་ཨ་རི་ལ་ཕར་རྒོལ་ལན་ལོག་པ་ཚོ་ད་ཁ་སང་གི་མ་དང་མ་འདྲ་བ་ཞེ་པོ་ཞེད་སྣང་ཚ་པོ་བྱས་ཡིན་པ་དེ་ཞེད་སྣང་ཚ་པོ་དེ་ཨ་རི་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ལ་གང་ལྟར་དཀའ་ངལ་ཞེ་པོ་སྤྲད་དེ་འདྲ་ཅིག་བྱས་ཡིན་པའི་གང་ལྟར་ད་ཉེན་བརྡ་ཅིག་བཏང་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་པ་ཀི་སི་ཐན་ནང་དེ་ད་ཅིག་གྲོས་བསྡུར་བྱས་ནང་ལ་ཨ་ནི་སྐུ་ཚབ་སུ་སུ་ལ་ད་དེ་དང་པོ་དེ་ལ་ཨ་རིའི་སྐུ་ཚབ་སུ་ལ་ཟེར་ན་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་དེ་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་དམིགས་བསལ་སྐུ་ཚབ་ད་ལྟ་སི་ཊིབ་ཝི་སི་ཀོབ་དང་ཨ་ནི་ཁོ་རང་གི་བུ་མོ་ཁྱོ་ག་ཇེ་ཁུ་ཤི་ན་ནི་ཁོ་ཚོ་གསུམ་ལ་བྱས་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ཁ་ས་དེ་ཨི་རན་སྐུ་ཚབ་མང་པོ་འདུག་དེ་ན་དེ་ན་ད་གལ་ཆེ་གསུམ་དེ་ད་ཨི་རན་དེ་ལ་ད་ཅིག་གྲོས་ཚོགས་ཀྱི་ཚོགས་གཙོ་དེ་དང་དེ་གི་མཉམ་དུ་ད་ཨི་རན་གྱི་ཕྱི་སྲིད་བཀའ་བློན་དེ་མཉམ་དུ་ཕལ་ཆེར་ཕྱི་སྲིད་བཀའ་བློན་གཞོན་པ་འོ་ད་ཁོ་ཚོ་གང་ལྟར་སླེབས་ཀྱི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་གཅིག་རེད་ཤག་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་གྲོས་བསྡུར་བྱས་ནང་ལ་ཨ་ནི་ཨ་རིའི་སྐུ་ཚབ་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་བཏང་ཡ་དེ་སྒང་ལ་ཡང་ད་ལྟའི་ཆ་ལ་ཁ་ཤས་བསམ་ཚུལ་ཁ་ཤས་ད་དེ་གང་ལྟར་ཚད་མཐོ་དྲགས་ལོ། ད་གང་ལྟར་ད་ལན་གྲོས་བསྡུར་ཚོ་ལ་ཇེ་ཌི་ཝན་སི་བཏང་ཡ་ཡོད་མ་ལོ། གང་ལྟར་དེ་འདྲས་ཀྱི་རྦད་དེ་ད་ཅིག་གལ་ཆེ་དེ་འདྲས་ད་བརྩི་ཡ་ཡོད་མ་ལོ། ད་དུང་བྱས་ན་དཔེར་ན་ཇེ་ཌི་ཝན་སི་གི་ཚབ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་བཏང་ན་ཏག་ཏག་རེད་ལབ་ནས་དེ་རིང་ཡང་གང་ལྟར་ཕར་བསམ་ཚུལ་བཤད་མཁན་དེ་རིང་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ཁ་ཤས་ལ་བྱས་ན་ད་ད་ལན་ད་ལྟ་ཨ་རིའི་སྐུ་ཚབ་འགོ་ཁྲིད་མཁན་ཡིན་ན་རེད། གང་ལྟར་ཨ་རིའི་སྐུ་ཚབ་གལ་ཆེ་བོ་ཇེ་ཌི་ཝན་སི་བཏང་ཡ་དེ་ཨ་ནི་ཨི་རན་གྱི་དེ་འདྲ་ད་ཅིག་རེ་བ་ཞེ་ཅིག་ལ་མེད་ཡ་མ་གང་ལྟར་ཨི་རན་གྱི་ཆ་རྐྱེན་སོགས་བསྟན་རྒྱུ་ཡིན་པ་ཡང་དེ་རིང་གནས་ཚུལ་ཐོན་གྱི་འདུག་ག་རེ་ཟེར་ན་ད་ད་ལན་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་ཨི་རན་ལ་ཕར་དྲག་རྒོལ་བྱེད་སྐབས་སུ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གཞུང་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དྲག་རྒོལ་དེ་ལ་ངོ་རྒོལ་ཤུགས་ཆེ་བྱེད་མཁན་ཅིག་ཨ་ནི་ཨ་རིའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཡིན་པའི་དེ་འདྲའི་གནས་ཚུལ་ཐོན་ཡོད། ཨ་ནི་དེ་ཙམ་མ་ཡིན་པ་སྲིད་འཛིན་གཞོན་པ་ཁོ་རང་སྲིད་འཛིན་གཞོན་པ་ཆགས་ཚར་རྗེས་ནས་ཨ་ནི་ཁོ་རང་གི་ཆབ་སྲིད་ཀྱི་འབོད་སྒྲ་ཡིན་ན་མིན་ན་ཅིག་ཨ་ནི་ཨ་རིའི་ངོས་ནས་ཕྱིའི་རྒྱལ་ཁབ་ལ་དེ་རེད་ད་ཅིག་དམག་རྒྱག་དང་དྲག་རྒོལ་བྱས་སོང་ལ་ངོ་རྒོལ་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་འབོད་སྒྲ་རུ་དེར་སོང་ཙང་ཨ་ནི་གང་ལྟར་ད་ལན་དམག་འཁྲུག་དེ་ལ་ངོ་རྒོལ་ཨ་ནི་དེ་ཙམ་མ་སྤྱིར་བཏང་གང་ལྟར་ཁོ་རང་དེ་རེད་ལངས་ཕྱོགས་ཡོད་པར་བརྟེན་ཅིག་ཨ་ནི་ཨི་རན་ངོས་ནས་ཇེ་ཌི་ཝན་སི་གང་ལྟར་ཡོང་བའི་དེ་འདྲའི་རེ་བ་དེར་རྒྱག་པར་བརྟེན་ཅིག་ཨ་ནི་འགྲོ་བ་རེད་མདོག་མདོག་ཡང་དེ་འདྲའི་གང་ལྟར་ཕར་ད་བསམ་ཚུལ་དེ་འདྲ་བཤད་མཁན་ཡོང་འདུག་ད་ནི་དེ་ཚོ་ག་ཚད་བདེན་པ་མིན་ད་ལྟའི་ཆར་གསལ་བོ་གང་ཡང་མི་འདུག་ད་སོང་དེ་ཚོ་སྐོར་ལ་དུ་ང་ཚོ་རྗེས་ལ་ད་ཡང་དེ་ཙམ་མམ་ད་ཁ་ཤས་ལ་ཡ་ཚེ་ན་རྦད་དེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཕྱོགས་གཞན་མ་དེ་གིས་ཕྱོགས་གཞན་མ་གི་གྲོས་བསྡུར་བྱེད་མཁན་བདམས་ཡ་དེ་ཡག་པོ་གང་ཡང་མ་རེད་ལབ་ཡང་དེ་འདྲའི་གང་ལྟར་ཕར་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་བསྡད་འདུག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ད་ལན་ད་ལྟ་ག་ཟེར་དེ་པ་ཀི་སི་ཐན་ནང་ལ་ཨི་རན་དང་ཨ་རི་སྐུ་ཚབ་ཐུག་བྱས་གྲོས་བསྡུར་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ན་དེ་གང་ལྟར་གྲོས་བསྡུར་བྱས་སོང་ད་སྤྱིར་བཏང་ཨ་རི་དང་ཨི་རན་ཁོ་རང་གཉིས་ཀྱི་ད་དཀའ་ངལ་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཅིག་ཁ་ཆེ་ས་ཁུལ་ཁྱོན་ཡོངས་ཀྱི་དེ་འདྲའི་གང་ལྟར་དཀའ་ངལ་སོགས་ལ་གྲོས་བསྡུར་བྱེད་ཀྱི་ཡོད་དེ་འདྲའི་ད་གནས་སྟངས་རེད་བ། དེ་ནས་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ད་གང་ལྟར་ད་ལན་ད་ལྟ་གྲོས་བསྡུར་བྱས་སོང་ནང་ལ་ད་ཅིག་དོ་སྣང་ཤུགས་ཆེ་ཆེ་ཅིག་སྤྲད་མཁན་ཡང་མིན་གྲོས་བསྡུར་བྱས་སོང་ནང་ལ་ཁོ་ད་ཅིག་གང་ལྟར་རེ་བ་ཤུགས་ཆེ་སུ་རྒྱག་ས་ད་དེ་ད་ལྟ་ང་ཚོ་ཨ་རབ་རྒྱལ་ཁབ་ཁ་ཤས་ཅིག་ད་GCC་ལབ་མཁན་ཅིག་བ་ད་གང་ལྟར་སའུ་ཏི་དང་ད་ལྟ་UAE་དང་ག་རེ་ཟེར་ཀ་ཏར་དང་ད་ལྟ་དེ་བ་ཧི་རིན་ཁོ་ཚོ་རེ་བ་ཤུགས་རྒྱག་ག་ཚོད་རྡོག་རྡོག་བྱས་ན་ད་ད་ལན་ད་ལྟ་དམག་འཁྲུག་ནང་ལ་དཀའ་ངལ་ཤུགས་ཆེ་ཆེ་འཕྲད་མཁན་དེ་ཁོང་ཚོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལན་གང་ལྟར་གྲོས་བསྡུར་བྱས་སོང་ལ་ཨ་ནི་མ་འོངས་པ་ཁོང་ཚོ་གི་ད་ཅིག་དཔལ་འབྱོར་གྱི་གནས་བབ་ཡིན་ནའང་རེད། ཡང་མིན་ག་ད་ཁོང་ཚོ་གི་བདེ་འཇགས་ཀྱི་གནས་བབ་སོགས་སྒང་ལ་ད་ད་ལན་གྲོས་བསྡུར་བྱས་དེ་ཧང་སང་གལ་ཆེ་བོ་རེད་ལ། ག་རེ་ཟེར་ན་ད་དེ་ག་ཚོད་ད་ལན་གྲོས་བསྡུར་བྱས་སོང་ལ་ཨ་ནི་ཁོང་ཚོ་གི་ད་དཔལ་འབྱོར་དང་གང་ལྟར་བདེ་འཇགས་དེ་ཚོ་དཀའ་ངལ་སྒང་ལ་ཞེ་དྲག་ཅིག་དོ་སྣང་མ་བྱས་དང་གྲོས་བསྡུར་བྱས་ན་མ་འོངས་པ་ཁོང་ཚོ་ལ་དཀའ་ངལ་ཞེ་པོ་རེད། ད་དེ་ག་རེ་ཟེར་ན་དང་པོ་དེ་ལ་གང་ལྟར་ད་དཀའ་ངལ་འཕྲད་སའི་ས་ཁུལ་དེ་ཁོང་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཨི་རན་གྱི་འགྲམ་སུ་ལ་སྐྱོད་དགོས་ད་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་དེ་ཨི་རན་གྱི་ལག་པ་ལ་ཤོར་ཡ་སོར་ཡིན་ན་ཡང་གང་ལྟར་ཨི་རན་དེར་བཏང་ཆོག་འདི་སྐབས་སུ་ད་ཨ་རབ་རྒྱལ་ཁབ་ཚོ་ཞེ་པོ་མྱངས་རོགས། ག་རེ་ཟེར་ན་ཁོང་ཚོ་གི་སྣུམ་དང་གེ་སི་མང་ཆེ་བ་དེ་གི་མཚོ་ལམ་དེ་བརྒྱུད་ནས་དབོར་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་མ་འོངས་པ་དེ་ཨི་རན་ལག་པ་ཤོར་ན་ཨ་ནི་ཨི་རན་དེ་ལག་ཆ་བྱས་རྗེས་ག་དུས་ན་དཀའ་ངལ་སྤྲད་དེ་ཡོད་རོགས། གང་ལྟར་ད་དེ་རྡུལ་ཕྲན་མཚོན་ཆ་རེད། ད་རྡུལ་ཕྲན་མཚོན་ཆ་ཁ་ལ་ཁུར་བྱས་ཕར་ཉེན་བརྡ་བཏང་ནང་ད་གི་ད་དེ་མཚོ་ལམ་དེ་བཀག་ཡིན་ཉེན་བརྡ་བཏང་ན་དེ་ད་རྡུལ་ཕྲན་མཚོན་ཆ་འདྲ་བོ་འདྲ་རེད་འདུག་ད་ལན་གང་ལྟར་དམག་འཁྲུག་ནང་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དེ་ད་དེ་གི་མཚོ་ལམ་དེ་ཆགས་འདུག་འོ་དེ་འདྲ་སོང་ཙང་ད་ད་ལན་ད་ལྟ་གྲོས་བསྡུར་བྱས་ནང་ལ་ཨ་རབ་རྒྱལ་ཁབ་ཚོ་གི་ད་ཅིག་མ་འོངས་པའི་བདེ་འཇགས་དང་དཔལ་འབྱོར་གནས་བབ་སྐོར་ལ་ཡིན་གཅིག་མཁན་གཅིག་གྲོས་བསྡུར་དང་དེ་ཚོ་སྒང་ལ་གང་ལྟར་བས་གླེང་སློང་ཙམ་མ་ཡིན་པ་དེ་ཚོ་དང་འབྲེལ་བའི་ཐོག་ནས་ཐག་གཅོད་གང་ལྟར་ཕུགས་རྒྱང་རིང་པོ་གི་ཐག་གཅོད་དེ་ལ་བྱེད་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གླེང་སློང་བྱེད་མཁན་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ཡང་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ད་ལྟ་ག་ཟེར་དེ་19་ཉིན་ཚོ་ལ་ཨ་ནི་ད་ལྟ་སྔོན་མ་ད་ཨ་རིའི་སྲིད་འཛིན་ཨོ་བྷ་མ་སྐབས་སུ་དེར་ད་ཅིག་ཨ་རིའི་ཕྱི་སྲིད་དྲུང་ཆེ་ད་ལྟ་ཇོན་ཀེ་རི་ལབ་མཁན་ཅིག་བ། དཔེར་ན་སྲིད་འཛིན་བྷའི་ཌེན་ཡིན་པའི་སྐབས་སུ་ད་ལྟ་ཨ་རི་དེ་ཁོར་ཡུག་སྒང་ལ་འགན་འཁུར་མཁན་དེ་རེད། བཀའ་བློན་ད་ལྟ་ཇོན་ཀེ་རི་བ། ད་ལྟ་ཇོན་ཀེ་རི་ལ་ད་ལན་གྱི་ད་ཅིག་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་སོང་ལ་ཨ་ནི་ཇོན་ཀེ་རི་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དྲག་རྒོལ་བྱེད་ཀྱི་ད་ཅིག་གང་ལྟར་ཐུག་ས་གཙོ་བོ་དེ་ཨ་ནི་ཨི་ཟི་རལ་ཡིན་ནའི་ཡིན་པ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཐུག་ཡོད། ཁ་སང་ནེ་ཐན་ཡ་ཧུ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཁོག་པ་རྒྱག་ཡ་ཡིན་ནའང་རེད། ཡང་མ་གང་ལྟར་སྲིད་འཛིན་ཁྲམ་ལ་ཕར་གང་ལྟར་ད་ཅིག་གང་ལྟར་ད་སྐད་ཆ་ཐད་ཀར་ཞིག་བསླུ་བྲིད་བཟོ་འདྲ་བྱས་ནས་ཨ་ནི་དྲག་རྒོལ་དེ་བྱས་པ་རེད་ལབ་འདི་འདྲའི་ཁོ་ཡིས་ཡང་འགྲེལ་བཤད་དེར་རྒྱག་གི་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ཨི་ཟི་རལ་གྱི་ངོས་ནས་ཨི་ཟི་རལ་གྱི་ཁ་ལོ་ད་ཅིག་དམིགས་ཡུལ་འདྲ་བོ་དེ་ཨ་ནི་ཨ་རི་ངོས་ནས་ཕར་ཨི་རན་ལ་བཙན་འཛུལ་བྱས་དྲག་རྒོལ་བྱས་ཏེ་ཨ་ནི་ད་ལན་ཙམ་མ་ཡིན་པ་སྔོན་མ་རང་ནས་རྦད་དེ་ཐབས་ཤེས་མང་པོ་བྱས་ལ། དཔེར་ན་སྔོན་མ་ཨ་རིའི་སྲིད་འཛིན་བུ་ཤི་སྐབས་སུ་རེད། ཨ་ནི་དེ་གི་རྗེས་ནས་ཨོ་བྷ་མ་བྷའི་ཌེན་དེ་ཚོ་ཚང་མ་སྐབས་སུ་གང་ལྟར་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཁོང་ཚོ་ལ་ཁོག་པ་བརྐྱངས་སོང་། གང་ལྟར་ཁོང་ཚོ་ལ་ཕར་འབྲེལ་བ་བྱས་བྱས་ཨ་ནི་ཨི་རན་ངོས་ནས་ཁ་ལོ་ད་ཅིག་ཨ་རི་ངོས་ནས་ཨི་རན་ལ་དྲག་རྒོལ་བྱས་གང་ལ་དེ་ག་ཚོ་ནས་ཤུགས་མང་པོ་རྒྱག་ལ། ད་ཡིན་ན་དེ་སྐབས་སུ་བུ་ཤི་ཡིན་ནའང་རེད། ཨ་ནི་ད་ལྟ་དེ་སྲིད་འཛིན་ཨོ་བྷ་མ་ཨ་ནི་བྷའི་ཌེན་དེའི་རྗེས་ནས་སྲིད་འཛིན་ཁྲམ་ཁོ་རང་ཐེངས་དང་པོ་དེ་ཚོ་བྱེད་སྐབས་སུ་དེ་ཁས་ལེན་གལ་བྱེད་ཐུབ་མེད། ཡང་མིན་ན་གང་ལྟར་ད་ནེ་ཐན་ཡ་ཧུ་གིས་གང་ལྟར་ད་ཅིག་གང་ལྟར་ ཅིག་གསལ་པོ་ཁོ་ཚོ་ལ་གང་ལྟར་གསལ་པོ་ཅིག་ག་ལབ་ཐུབ་ཡོད་མ་རེད། ད་ཡིན་ན་གང་ལྟར་ད་ལས་ད་ཅིག་གསལ་པོ་བཟོ་ཐུབ་ཡོད་བཟོ་རེད་མ་གང་ལྟར་ཕར་ད་ཅིག་གང་ལྟར་ད་གང་ལྟར་ཁོག་པ་སོགས་གྱང་ཐུག་ནས་ཨ་ནི་ད་ལས་ད་བཙན་འཛུལ་དུ་བྱས་པ་རེད་ལབ་ནས་དེ་འདྲ་གང་ལྟར་བས་བསམ་ཚུལ་བཤད་མཁན་ཅིག་ཡང་ཡོད། ད་ཡིན་ན་ཡང་ཁ་ཤས་ལབ་ན་དེ་འདྲ་རང་དང་མ་ལོ་ད་སྤྱིར་བཏང་ཨི་ཟི་རལ་དང་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གི་གནོན་ཤུགས་དང་ཁོང་ཚོ་གང་ལྟར་བས་ན་ཤུགས་རྐྱེན་ཞིག་དང་སླེབས་རེད་ཀྱི་ཡ། དེ་ནས་གང་ལྟར་ད་ལས་ད་ལྟ་ཨ་རིའི་ངོས་ནས་ཨི་རན་ལ་དྲག་རྒོལ་བྱས་ཏེ་དེ་གཅིག་པུ་མ་རེད་ལབ། ག་རེ་ཟེར་ན། གལ་སྲིད་དེ་གཅིག་པོ་དེ་འདྲ་ཅིག་གནོན་ཤུགས་སྤྲད་ཐུབ་ན་སྔོན་མ་ད་སྲིད་འཛིན་ཊམ་ཁོ་རང་སྲིད་འཛིན་ཐེངས་དང་པོ་ཅིག་སྐབས་སུ་ག་རེ་བྱས་ནེ་ཐན་ཡ་ཧུ་ངོས་ནས་དེའི་སྐབས་སུ་བསླུ་བྲིད་བྱེད་ཐུབ་མེད། ཡང་མིན་དེའི་སྐབས་སུ་ག་རེ་བྱས་ནས་ཊམ་གྱི་ཁོག་པ་གྱང་ཐུབ་མེད། འོ་དེར་སོང་དེའི་སྐབས་སུ་རྡོག་རྡོག་ད་ནེ་ཐན་ཡ་ཧུ་གིས་ཅིག་བཤད་རྒྱུ་ཅིག་སྒང་ལ་ཅིག་ཊམ་གྱིས་གང་ལྟར་ཅིག་གསལ་པོ་བཟོ་ཐུབ་ཀྱི་མེད། ཡང་མིན་གང་ལྟར་ཅིག་གང་ལྟར་དེའི་སྐབས་སུ་ནེ་ཐན་ཡ་ཧུ་གིས་ཊམ་གསལ་པོ་ཐུབ་ཡོད་མ་རེད། ད་ཡིན་ན་ད་ལས་གང་ལྟར་གསལ་པོ་ཡོང་བས་དེ། དང་པོ་དེ་ལ་ནེ་ཐན་ཡ་ཧུ་ཡང་ཤུགས་རྐྱེན་དེ་མཉམ་དུ་ཊམ་ཁོ་རང་ངོས་ནས་ད་ཅིག་བྱེད་ཐུབ་ཀྱི་ཡོད། ཡང་མིན་གང་ལྟར་ཁོ་རང་ལ་ཅིག་པའི་ཁེ་བཟང་དང་གང་ལྟར་ཁོ་རང་ལ་གང་ལྟར་པའི་ད་ཅིག་རག་གི་ཡོད། དེ་འདྲའི་གང་ལྟར་ད་ཅིག་མཐོང་ནས་ཨ་ནི་ད་ལས་བཙན་འཛུལ་བྱས་པ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ནེ་ཐན་ཡ་ཧུ་གཅིག་པུའི་ཤུགས་རྐྱེན་དེ་འདྲ་ཡང་མ་རེད་ལབ་ནས་དེ་འདྲའི་གང་ལྟར་པའི་བསམ་ཚུལ་བཤད་མཁན་ཅིག་ཡོང་བསྡད་འདུག་འོ། དེ་ཕྱི་ད་དེ་ཡང་དེ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་དེ་རིང་རང་དེ་རིང་ད་ཚེས་11་ཉིན་སོགས་ལ་ནི་ད་ཨི་རན་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ཨ་ནི་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་ཚེས་10་ཉིན་སོགས་ལ་ནི་ཨི་རན་གྲོས་ཚོགས་ཚོགས་གཙོ་ངོས་ནས་ཨ་ནི་ད་ད་ལན་དེར་གྲོས་བསྡུར་བྱས་ཙང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ལ་ཕར་ཆ་རྐྱེན་ཅིག་ག་རེ་བསྟན་ལབ་ན། ད་དེ་ག་ད་ད་ལན་ད་ལྟ་གྲོས་བསྡུར་མ་བྱེད་སྔོན་ལ་དང་པོ་དེ་ལ་ཨ་རི་ངོས་ནས་ཆ་རྐྱེན་གཉིས་ཡིན་གཅིག་མིན་གཅིག་ཁས་ལེན་དང་ཨ་ནི་ཁས་ལེན་ཙམ་མིན་པ་ལག་བསྟར་བྱེད་དགོས་རེད། ད་དེ་ག་རེ་ཟེར་ན་ཆ་རྐྱེན་དང་པོ་དེ་ཨི་ཟི་རལ་ངོས་ནས་ལེ་པེ་ནན་ལ་གཏོར་སྐྱོན་བཏང་སྟེ་བཀག་འགོག་བྱེད་དགོས། དེ་གང་ལྟར་བཀག་དགོས་དེ་ཨ་ནི་ཆ་རྐྱེན་དང་པོ། མཉམ་དུ་ཆ་རྐྱེན་གཉིས་པ་དེ་ད་ཨ་རིའི་ངོས་ནས་དེ་རེད། ད་ཨི་རན་གྱི་རྒྱུ་ནོར་དང་པེ་ཤ་མང་པོ་གཞུང་བཞེས་བཏང་རྒྱུ་ཚང་མ་གློད་གྲོལ་བཏང་དགོས། དེ་འདྲའི་ཆ་རྐྱེན་གཉིས་རེད། འོ་ད་དེ་འདྲའི་ཆ་རྐྱེན་གཉིས་བཏང་ན་ད་དེ་རིང་འདུག་བ་ཨི་རན་མཐོ་རིམ་འགོ་ཁྲིད་ཁ་ཤས་ག་ལ་ཐུག་ན་ད་དེ་གང་ལྟར་ཆ་རྐྱེན་དང་པོ་དེ་ག་རེ་མ་གང་ལྟར་ཆ་རྐྱེན་གཉིས་པ་དེ་ཨ་རིས་ཁས་ལེན་བྱས་སོང་ཟེར། གང་ལྟར་ཨ་རི་གི་ངོས་ནས་ད་ཅིག་ཨི་རན་གྱི་པེ་ཤ་རྒྱུ་ནོར་པེ་ཤ་དང་ད་རྒྱུ་ནོར་གཞུང་བཞེས་དཔེར་ན་ད་ཁ་ཆེ་རྒྱལ་ཁབ་ཚོ་ད་ཀ་ཏར་དང་ཚོ་ནང་ལ་ཁོ་ཚོ་གི་དངུལ་ཁང་ནང་ལ་ཡོད་རྒྱུ་གང་ལྟར་པེ་ཤ་མང་པོ་ཨ་རི་གང་ལྟར་ཨི་རན་གྱི་པེ་ཤ་མང་པོ་ཨ་རི་གི་གཞུང་བཞེས་འདུག་ད་དེའི་རིགས་དེ་གློད་གྲོལ་བཏང་ཡས་གང་ལྟར་ཁས་ལེན་བྱས་སོང་ལ་དེ་འདྲའི་གནས་ཚུལ་འདུག་ཡིན་ན་དེ་འདྲའི་ཡང་གནས་ཚུལ་དེང་གི་ཡང་དེ་གི་གནས་ཚུལ་དེང་ཚར་རེ་བྱས་ནས་ཕལ་ཆེར་ཆུ་ཚོད་1་བྱས་ནས་ཨ་ནི་ཨ་རི་ཕོ་བྲང་དཀར་པོ་ངོས་ནས་དེ་ཚོ་རྫུན་མ་རེད་ཟེར། ཨ་ནི་ཨ་རི་དེ་འདྲས་ཀྱི་ཁས་ལེན་དེར་ཁས་བྱས་ཡ་མ་རེད་ལ་ཡང་དེ་འདྲས་ག་ད་པའི་གསལ་བོ་འདྲ་བོ་ཅིག་ཟེར་ཤར། དེ་བཞིན་ད་དེ་མཉམ་དུ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཐུག་བྱས་ནི་གང་ལྟར་ད་ལན་དམག་འཁྲུག་དང་གྲོས་བསྡུར་བྱས་ཙམ་མ་དེ་གི་རྗེས་ནས་ད་ལན་ཕལ་ཆེར་དེ་འདྲ་རྗེས་མ་ནང་ལ་ད་ལྟ་ཨ་རི་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ད་ལྟ་ཁ་ས་ཨ་རི་ནང་ལ་ཁ་ས་དེ་ཨི་ཟི་རལ་སྐུ་ཚབ་དང་ལེ་པེ་ནན་གྱི་སྐུ་ཚབ་ཅིག་ཐུག་བྱས་ད་ཁོ་གཉིས་ཀ་ང་དེ་ག་གྲོས་བསྡུར་བྱས། ད་དེ་ག་ད་གྲོས་བསྡུར་བྱས་སོང་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་གསལ་བོ་འདྲ་བོ་ཞིག་ག་རེ་ཟེར་ཤག་ལབ་ན། ད་དེ་གང་ལྟར་ཁོ་གཉིས་བར་ལ་གྲོས་བསྡུར་བྱས་རྗེས་ཨ་ནི་ཨི་ཟི་རལ་དང་ལེ་པེ་ནན་རྒྱལ་ཁབ་གཉིས་བར་ལ་ད་ཅིག་དམག་མཚམས་སུ་ར་བཞག་གི་ཡོད་པ་ཡིན་ན་ཡང་གང་ལྟར་ཨི་ཟི་རལ་ངོས་ནས་ད་ལྟ་ལེ་པེ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བོ་ལ་མཉམ་དུ་དམག་མཚམས་བཞག་ཡའི་གྲོས་བསྡུར་དེ་གལ་ཆེ་མེད་པ་ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་མཉམ་དུ་དམག་མཚམས་དེར་གལ་བཞག་གི་མིན་པའི་ཡང་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ད་ལྟ་ཨི་ཟི་རལ་དང་ནི་ད་ལྟ་ག་རེ་ཟེར་དེ་ཨ་རི་ཨི་ཟི་རལ་ཨ་རི་ཨི་རན་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་མཉམ་དུ་ད་རྗེས་ལ་ཡང་ཕལ་ཆེར་གནས་ཚུལ་གསར་པ་དེ་ལ་ཐོག་ཡང་གནས་ཚུལ་གསར་པ་དེ་སླེབས་ན་ངས་སྐོར་ནས་བརྙན་ཐུང་བཟོ་ཡ་ཐབས་ཤེས་དེ་སྐབས་ཚང་མ་ཅིག་གཟིགས་རོགས་གྱིས། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ཨ་ནི་ངའི་བརྙན་ཐུང་ཚོ་ཁ་ཕར་ཚུར་ཁ་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་ཐོགས་དེ་འདྲ་སོང་ཙང་ཚང་མ་ཡིན་དེ་འདྲ་བྱེད་ཐུབ་པས་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ལྟ་ཡང་ང་ཚོ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།